ད་དེ་ནས་བསྐྱེད་རིམ་གྱི་ལྷ་དེ་ཚོ་སྒོམ་པའི་གནས་སྐབས་སུ་ལ་རྩ་བ་གསུམ་ཟེར་བ་ཞིག་བཤད་ཡ་ཡོད་རེད། རྩ་བ་གསུམ། དེ་ནས་བླ་མ་དེ་ཀརྨ་པ་མི་བསྐྱོད་རྡོ་རྗེ་གཙོ་བོར་བྱས་པ་གསལ་པོ་གསལ་རྐྱང་ཁོ་རང་བླ་མའི་རྣམ་འགྱུར་རེད། དེ་ནི་རྩ་བ་གསུམ་གྱི་ནང་ནས་བླ་མ་དེ་གཙང་མ་གཙང་རྐྱང་ཡོད་རེད་བ། དེ་ནས་རྩ་བ་གསུམ་ཟེར་དུས་དེ་རེད་ལ། ཡང་ཏོག་ཙམ་ངོས་འཛིན་སྟངས་མ་འདྲ་བ་ཡོད་ས་རེད་མ་གཏོགས། ང་ཚོས་ཕག་མོ་འདོན་དུས་བྱིན་རླབས་ཀྱི་རྩ་བ་བཀའ་བརྒྱུད་བླ་མ་རྣམས་ཀྱི་ཞལ་དུ་ཁ་ཧེ་ཟེར་རྔ་རེ་སྦེག་སྦེག་ཟེར་བརྡུང་བ་རེད། དངོས་གྲུབ་ཀྱི་རྩ་བ་ཡི་དམ་ལྷ་ཚོགས་རྣམས་ཀྱི་ཞལ་དུ་ཁ་ཧེ། ཕྲིན་ལས་ཀྱི་རྩ་བ་ཆོས་སྐྱོང་སྲུང་མ་རྣམས་ཀྱི་ཞལ་དུ་ཁ་ཧེ་ཟེར། དེ་ལས་རྩ་བ་གསུམ་ལབ། ཡང་བློ་འདོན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 ་གང་ཡིན་ཧ་མ་དཀོན་མཆོག་གསུམ་ཧ་གོ་མ་སོང་ཟེར་བ་མ་ཟེར་མ་རེད་བ། དེ་རྩ་བ་གསུམ་དེ་ཡིན་དུས་དེའི་ནང་ལོགས་ནས་བླ་མ་དེ་ཁོ་རང་བླ་སྒྲུབ་རེད་བཤད་མ་དགོས་རེད། ཡི་དམ་དེ་དེ་ནས་ད་ཡི་དམ་མང་པོ་རེད་ལེ། ཡི་དམ་ལ་མང་པོ་ཡོད་པའི་ནང་ལོགས་ནས་དེ་ནས་མི་ལ་རས་པ་མར་པ་མདུན་ལ་སླེབས་དུས་ཁོང་ལ་དབང་གནང་ཡ་དེ་བདེ་མཆོག་གི་དབང་གནང་རོགས། རོ་མིང་ལ་དེ་ནས་བཞད་པ་རྡོ་རྗེ་བཏགས་ནས་རྡོ་རྗེ་རྒྱལ་མཚན་བཏགས་ནས་དེ་གནང་། དེ་ནས་ཁོང་གི་དབང་གནང་དེ་དུས་བདེ་མཆོག་གི་ལྷ་61་ཁྲ་ལམ་མེ་ནམ་མཁའ་དེ་མཐོང་སོང་ལབ། ད་དེ་མཐོང་བ་རྒྱུ་ར་ཡ་རེད་བ། མ་ང་ཚོ་ཡེ་ཤེས་ཟེར་ཡ་མ་གཏོགས་པ་ང་རང་ནི་དེ་ན་མེད། ཡོད་ན་མཐོང་གི་མ་རེད། ལས་མ་དག་དེ་མཐོང་མ་རེད། ཁོ་དེ་རེད། དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་མར་སོང་ནས་བཟུང་སྟེ་དྭགས་པོ་བཀའ་བརྒྱུད་ཡོངས་རྫོགས་འཁོར་ལོ་བདེ་མཆོག་ཡབ་ཡུམ་རེད་ལ། ཡི་དམ་དེ་ཁྱེད་ཅག་ཡོད་མ་རེད། ད་གདམས་ངག་ཡོད་མ་རེད། འཁོར་ལོ་བདེ་མཆོག་ཡབ་ཡུམ་རེད། དེ་ཡིན་དུས་དེ་ནས་འཁོར་ལོ་བདེ་མཆོག་དེ་ད་ང་ཚོ་ཡི་དམ་དེ་གཙོ་བོ་མེ་ཏོག་གང་ལ་ཕོག་གི་ལྷ་སྐལ་ཟེར་ཡ་དེ་ཆགས་འདུག་ང་ཚོ། དེ་འཁོར་ལོ་བདེ་མཆོག་ནི་གསལ་པོ་གསལ་རྐྱང་ཡོད་རེད། གསལ་པོ་གསལ་རྐྱང་ཡོད་རེད་ད། དེ་ནས་ཡུམ་དེ་རྡོ་རྗེ་ཕག་མོ། རྡོ་རྗེ་ཕག་མོ་དེ་དེ་ནས་དུས་གསུམ་མཁྱེན་པའི་ཐུགས་དམ་ལྔ་ཚན་ལྔ་ཡིན་ན་ནི་གཅིག་ཕག་མོ་ལྷ་མ་དེ་རེད་ལེ། དེ་གི་ཕག་མོ་དེ་གསལ་པོ་གསལ་རྐྱང་ཡོད་རེད། རེད་བ། དེ་ཡིན་དུས་བླ་མ་ཁོ་རང་མགུ་རུ་ཡོད་ག་རེད་ལེ། ཡི་དམ་ཁོ་རང་སྒོམ་རིམ་རེད་ལེ། གསལ་པོ་གསལ་རྐྱང་ཡོད་རེད། ད་ནི་ཆོས་སྐྱོང་། ཆོས་སྐྱོང་ལ་ང་ཚོས་ཡབ་དང་ཡུམ་ཟེར་གཉིས་ཡོད་རེད་ལེ། དེ་ནས་ཡུམ་དེ་དེ་ནང་ལོགས་ལ་མཁའ་འགྲོ་མ་བདུན་ཡོད། མཁའ་འགྲོ་མ་བདུན་ནང་ལོགས་ནས་ནག་མོ་འདི་ནི་དཔལ་ལྡན་ལྷ་མོར་བཅས་ལབ་རེད། དཔལ་ལྡན་ལྷ་མོ་ཁོ་རང་དངོས་སུ་སྒོམ་ཡག་ཡོད་རེད་བ། དེ་རེད། དེ་ནས་ཆོས་སྐྱོང་གི་རྒྱལ་པོ་ལྟ་བུ་དེ་ཕྱག་བཞི་པ་རེད། འགྲོ་མགོན་ཕྱག་བཞི་པ། མགོན་པོ་ཕྱག་བཞི་པ་རེད། མགོན་པོ་ཕྱག་བཞི་པ་དེ་བདེ་མཆོག་དྲག་ཏུ་གྲུབ་པ་རེད། འཁོར་ལོ་བདེ་མཆོག་ཡོད་དུས་དོན་དེ་མགོན་པོ་ཕྱག་བཞི་པ་དེ་ན་ཚང་བ་རེད། དེ་ནས་བླ་མ་ཀརྨ་པ་དེ་དེ་ན་དངོས་སུ་བཞུགས་འདུག་རེད་ལ། བླ་མ་ཀརྨ་པ་དྲག་ཏུ་གྲུབ་པ་དེ་བེར་ནག་ཅན་རེད་ལེ། འབྱུང་ན་མ་འབྱུང་ན་ཁོ་རང་། བླ་མ་ཞྭ་ནག་པོ་དང་ཆོས་སྐྱོང་བེར་ནག་པོ་གཉིས་ཀྱི་བར་ཐག་ལ་འབྲེལ་བ་ཡོད་ཀྱང་ཆོག་ལ་མེད་ཀྱང་ཆོག་ལ། ཀརྨ་པ་ཤཱ་ཀྱ་ཞི་བ་ལྷ་ནི་ང་ཡིན་ལབ་ར། དེ་ཁོ་རང་ཡིན་ན་དེ་ནི་ཀརྨ་པ་ཤཱ་ཀྱ་ཀརྨ་པ་སྒོམ་དུས་དེ་བེར་ནག་ཅན་དང་ཚང་འདོད་ཀྱི་ར་ཁོ་རང་ཡིན་ན། དེ་ཡིན་དུས་དེ་ནི་ཆོས་སྐྱོང་ཕོ་རྒྱུད་མོ་རྒྱུད་ཆ་ཚང་གཙང་མ་གཙང་རྐྱང་ཚང་འདུག་རེད། མདོར་ན་ཐུན་གྱི་ཉམས་ལེན་ཡག་པོ་ཞིག་བྱས་ན་ཡི་དམ་ལོགས་ཀ་ལ་དགོས་མ་རེད། བླ་མ་རྣལ་འབྱོར་ལོགས་ཀ་ལ་དགོས་མ་རེད། ཆོས་སྐྱོང་གསོལ་ཁ་ལོགས་ཀ་ལ་དགོས་མ་རེད། དེ་ཀརྨ་པ་ཞིག་ལབ་ད། ཀརྨ་པ་ལ་དད་པ་ཡོད་མཁན་ཞིག་ཡིན་ན་དེའི་མི་དེ་ལ་ཆོས་སྐྱོང་བེར་ནག་ཅིག་གཏོང་ཀྱང་འདྲ་མ་གཏོང་ཀྱང་འདྲ་ཁ་ངོ་ཟིག་རེད། བླ་མ་ཀརྨ་པ་ལ་དད་པ་མེད་པའི་མི་ཞིག་ཡིན་ན་མི་དེ་གི་ཆོས་སྐྱོང་བེར་ནག་ཅིག་གཏོང་ཀྱང་འདྲ་མ་གཏོང་ཀྱང་འདྲ་ཁ་ངོ་བྱེད་ཀྱི་མ་རེད་ལབ་ད། མགོ་འཇོམས་བྱེད་ཀྱི་མ་རེད་ལབ་ད། དེ་ཡིན་དུས་དེ་ནས་ཆོས་སྐྱོང་ཕོ་རྒྱུད་མོ་རྒྱུད་ཚང་མ་ཚང་། འདུ་བྱེད་དང་བདག་བསྐྱེད་དེ་ཚོ་ཆ་ཚང་ཚང་། དེ་ཚང་སོང་ང་། ད་དེ་ནས་ད་ལྟ་རྫོགས་རིམ། རྫོགས་རིམ་ལ་དེ་ནས་སྤྱིར་བཏང་བླ་མེད་ལ་རྫོགས་རིམ་མང་པོ་ར། རྫོགས་རིམ་མང་པོ་རེད་དེ། ཡིན་ནའི་རྫོགས་རིམ་ཚང་མ་ཚུར་བསྡུས་ཤོག་དུས་མཚན་བཅས་ཀྱི་རྫོགས་རིམ་ཟེར་ཡ་དེ་ནཱ་རོ་ཆོས་དྲུག་རེད། ད་འདི་ཏེ་ལོ་པོ་ཨ་ནེ་ཚོ་མང་ཆེ་སྒྲུབ་ཁང་ནང་བསྡད་རུང་ཆོས་དྲུག་ལ་ཐོག་ནས་མང་པོ་བཤད་ཡ་ན་ངོ་ཚ་ཆེ་བོ་རེད་ར། ཁོ་ཚོ་དེ་ཉམས་ལེན་ཟེར་བ་ཡང་ཚ་སོང་། དེ་རེད། དེ་ནས་མཚན་མེད་ཀྱི་རྫོགས་རིམ་དེ་ཕྱག་རྒྱ་ཆེན་པོ་རེད། རེད་བ། ཕྱག་རྒྱ་ཆེན་པོ་རེད། ད་འདི་དེ་མཚན་མེད་ཀྱི་རྫོགས་རིམ་དེ་ཐུན་བཞི་ཁོ་རང་གི་ཉམས་ལེན་དངོས་གནས་དེ་མཚན་མེད་རྫོགས་རིམ་རེད་རོ། ཕྱག་ཆེན། འདི་མོས་གུས་བླ་མའི་རྣལ་འབྱོར། མོས་གུས་ཕྱག་ཆེན་ཟེར་ཡ་དེ་རེད། བླ་མ་ཀརྨ་པ་ལ་མོས་གུས་བྱས། སེམས་ངོ་སྐྱོང་། སེམས་ངོ་སྐྱོང་དུས་དེ་ནས་ད་ལྟ་རྡོ་རྗེ་འཆང་དང་ནང་ནས། ཅི་ཡང་མ་ཡིན་གང་ཤར་རྟོག་པའི་ངོ་བོ་སོ་མ་ལ་མ་བཅོས་དེ་ཀར་འཇོག་པའི་སྒོམ་ཆེན་ལ་ལབ་ཡོད། གང་ཤར་རྟོག་པ་ཟེར་དུས་རྟོག་པ་དེ་མོས་གུས་ཞིག་ཤར། མོས་གུས་དེའི་ངོ་བོ་ལ་བལྟས་ནས་དེ་ནས་ཕྱག་ཆེན་ཉམས་ལེན་གྱི་ཅང་སེམས་ངོ་སྐྱོང་ཡག་དེ་མོས་གུས་ཕྱག་ཆེན་ལབ། རེད་བ། འདི་གི་ཁོ་རང་བཤད་ས་གཙོ་བོ་དངོས་གནས་དེ་དེ་རེད། མོས་གུས་ཕྱག་ཆེན་རེད། དེ་ཡིན་དུས་མཚན་མེད་རྫོགས་རིམ་དེ་ཁོ་རང་དངོས་ཀྱི་ཉམས་ལེན་རེད། ད་མཚན་བཅས་རྫོགས་རིམ་དེ་དེ་ནས་འབྱུང་ན་ ད་ཅི་བཤད་བསྡད་ཡ་དེ་ནམ་མཁའ་གང་བོ་མི་བསྐྱོད་རྡོ་རྗེ་འོད་ཟེར་གྱིས་རྡོ་རྗེ་དགའ་བ་ཧོ་ཨ་ནི་ཞེས་སུ་འདུག་དེ་ཚིག་ཡོད། དེ་ལ་རབ་ཏུ་སྦྱོར་ན་དགོས་པ་དབང་སོགས་རྡོ་རྗེ་བྲིས་པ་ནང་བཞིན་ཆོས་དྲུག་གི་ཉམས་ལེན་ཆ་ཚང་དེ་འདྲ་བྱེད་དགོས་རེད། ད་དེ་ལྟར་མ་བྱུང་ཐ་ན་ཡང་ནི་ཁོ་རང་གི་ཉམས་ལེན་དངོས་གནས་དེ་རླུང་སྦྱོར་རེད། རླུང་གི་སྦྱོར་བ་རེད། རེད་བ། རླུང་གི་སྦྱོར་བ་རེད། དེ་ཡིན་དུས་རླུང་སྦྱོར་རེད། དེའི་གི་ཐད་ལ་རླུང་སྦྱོར་ཡིན་དུས་ད་ནི་སྒོམ་ཐུབ་ན། ད་ནི་རླུང་བུམ་ཅན་ཟེར་ཡ་དེ་སྒོམ་དེ་གི་འདུག་དགོས་རེད་བ། གལ་སྲིད་དེ་ལྟར་མ་སྦྱོར་ན་ཡང་ཁ་སང་སྐུ་གསུམ་ངོ་སྤྲོད་ཀྱི་ནང་ལོགས་ནས་རྒྱལ་ཚབ་རིན་པོ་ཆེས་གསུངས་ནས་སེམས་མར་གཏད་ནས་ལྟེ་བ་འོག་ལ་ཅིག་ཟིན་དགོས་ཟེར་ཡ་དེ་འཇམ་རླུང་བཟུང་ནས་འདུག་དགོས་རེད་བ། དེ་དུས་དེ་གི་འཇམ་རླུང་བཟུང་ནས་བསྡད་ནས་བཏོན་པ་ཡིན་ན། དེ་ནས་མངའ་བདག་མར་པ་ལོ་ཙཱ་གི་ལབ་ར། དེ་ནས་བོད་ཡུལ་ལ་འབྱོར་བའི་གི་གདམས་ངག་ཡོད་དོ་ཅོག་ལས་ཀྱང་ང་བདེ་ཐང་དུ་གར་བྱེད་ཀྱི་འདུག་ལབ། དེ་མིན་མི་རིགས་བདེ་ཐང་ལ་དེ་འདྲ་ཧ་ལས་ཡ་གང་ཡོད་དེ། ཁོང་གི་བདེ་ཐང་དེ་གི་འཇམ་རླུང་བཟུང་། འཇམ་རླུང་བཟུང་བ་དེའི་ཞོར་དུ་སེམས་ངོ་སྦྱངས། རྫོགས་རིམ་མཚན་བཅས་ཀྱི་རྫོགས་རིམ་དང་མཚན་མེད་ཀྱི་རྫོགས་རིམ་ཚང་མ་ཆ་ཚང་བ་ཞིག་ཡོད་པ་ཆགས་པ་རེད། མཉམ་དུ་མཉམ་ལས་བཟོས་པ་རེད། དེ་འདྲ་ཡིན་པའི་སོང་ཙང་། དེ་ནས་གཙོ་བོ་དེ་ཟེར་དུས་མཚན་བཅས་ཀྱི་རྫོགས་རིམ་དེ། དེའི་ནང་ནས་ལྷག་པར་དུ་འདི་དེ་ནས་ཐུན་བཞི་བླ་མའི་རྣལ་འབྱོར་དེ་རྒྱུད་སྡེ་ག་རེའི་ཉམས་ལེན་རེད་ལབ་དགོས་རེད། འགྲོ་མགོན་འཇིག་རྟེན་གསུམ་མགོན་གྱིས་གསུངས་ཡོད། བཀའ་དང་འགལ་བ་ཉམས་རྟོགས་དང་ཉམས་མྱོང་ལོག་རྟོག་ཡིན་ལ། གདམས་ངག་ཞིག་ཟབ་དགོས་ན་སངས་རྒྱས་ཀྱི་བཀའ་ལས་ལྷག་པ་གདམས་ངག་ཞིག་ཡོད་མ་རེད། བཀའ་དང་མཐུན་དགོས་རེད་མ་གཏོགས་བཀའ་དང་མི་མཐུན་པའི་སྐད་ཆ་བཤད་བསྡད་ཡ་དེ་སངས་རྒྱས་ཆོས་ལུགས་ནི་མ་རེད། དེ་ཆོས་ལུགས་གཞན་དག་ཡིན་ཆོག་གི་རེད་ཁོ། བཀའ་དང་མཐུན་པ་ཆགས་དགོས་རེད། དེ་དུས་འདི་སུའི་ཉམས་ལེན་རེད་ལབ་ན་སྤྱིར་བླ་མའི་རྣལ་འབྱོར་དེ་ཚོ་མང་ཆེ་བ་འཁོར་ལོ་བདེ་མཆོག་གི་རེད་ད། འཁོར་ལོ་བདེ་མཆོག་ད་ལྟ་ད་དེང་སང་དེ་སི་དྲག་གི་འདུག་མ་གཏོགས་བླ་མ་དེ་ཚོ་ཡ་བོད་པ་བླ་མ་དེ་ཚོ་ཡག་པོ་འབྱུང་དྲག་གི་འདུག་མ་གཏོགས་སྔོན་མ་དེ་ནས་ང་ཚོ་ལ་ལྷོ་བརྒྱུད་ནང་པ་དང་རྒྱ་བརྒྱུད་ནང་པ་དེ་ཚོ་གི་དཔེ་སྡུག་ཅག་ལབ་རེད། བླ་མའི་ཆོས་ལུགས་རེད་ལབ་རེད། གང་ཡིན་ཟེར་དུས་བླ་མ་ཀརྨ་པ་གིས་གསུངས་སོང་ལབ་ནས་ཡེ་སི་རེད། སངས་རྒྱས་ཤཱཀྱ་ཐུབ་པ་དེ་འདྲ་བཤད་དེ་ལབ་ན་ཐེ་ཚོམ་རེད། གཅིག་ཟེར་བདེན་གཅིག་ཟེར་མི་བདེན། ང་ཚོས་འཛིན་སྟངས་དེ་འདྲ་ཞིག་དགོས་ར། དེའི་རྒྱུ་མཚན་དེ་ནི་བླ་མའི་ཆོས་ལུགས་བླ་མའི་ཆོས་ལུགས་ལབ་བསྡད་རེད་ད། རེད་དེ་ཡིན་ན་ཡང་ནས་དེ་ནི་ཇི་ལྟར་བསླབ་པ་དེ་དཔེ་གལ་ཆེན་པོ་རྩ་ཆེན་པོ་ཡིན་བསམ་པ་དེ། དེ་ནས་འདུལ་བ་ནས་བཟུང་སྟེ་ཚང་མ་ལ་ད་བླ་མ་དེ་རྩ་ཆེན་ཡིན་བསམ་སོང་། དེའི་ནང་ལོགས་ནས་བླ་མ་དེ་བླ་ན་མེད་པ་རྩ་ཆེན་པོ་དཀོན་མཆོག་ཀུན་འདུས་དང་རྡོ་རྗེ་འཆང་དང་མདོར་ན་ཡོན་ཏན་ཚང་མ་དེ་གཅིག་གྱུར་ཆགས་བསྡད་པ་དེ་བླ་མ་ཡིན་བསམ་ཡ་དེ་སྤྱིར་གསང་སྔགས་བླ་མེད་ལྷག་པར་དུ་འཁོར་ལོ་བདེ་མཆོག་གི་རེད་ད། འཁོར་ལོ་བདེ་མཆོག་གི་རེད། བླ་མ་དཔེ་རྩ་ཆེན་པོ་ཟེར་དུས་སངས་རྒྱས་བླ་མ་ཡིན། ཆོས་བླ་མ་ཡིན། དགེ་འདུན་བླ་མ་ཡིན་ཟེར་ཏེ་ལུང་འདྲེན་དུས་ཡ་དེ་འཁོར་ལོ་བདེ་མཆོག་གི་རྒྱུད་ཀྱི་ཚིག་རེད། དེ་རེད། དེ་ཡིན་དུས་དེ་ནི་སྤྱིར་བླ་མའི་རྣལ་འབྱོར་དེ་ཚོ་དེ་བླ་མེད་ཀྱི་རྒྱུད་ཀྱི་ནང་ལོགས་ནས་འཁོར་ལོ་བདེ་མཆོག་གི་ཉམས་ལེན་ཡིན་པ་ཧ་གོ། དེ་ང་ཚོ་དེ་འཁོར་ལོ་བདེ་མཆོག་གི་ཆོས་བརྒྱུད་ཡིན་དུས་བདེ་མཆོག་ཆོས་བརྒྱུད་ཡིན་དུས་བཀའ་བརྒྱུད་པ་གི་དེ་ནི་མི་དགོས་བླ་མའི་རྣལ་འབྱོར་དེ་བཤད་དང་མ་བཤད་བཤད་བྲིས་དང་མ་བྲིས་བྲིས་རེད་ལེ། རེད་བ། བྲིས་ཤེས་མཁན་དེ་ཚོས་བྲིས། བཤད་ཤེས་མཁན་དེ་ཚོས་བཤད། ཉན་ཤེས་མཁན་དེ་ཚོས་ཉན། ཉམས་ལེན་བྱེད་ཤེས་མཁན་དེ་ཚོས་ཉམས་ལེན་བྱས་ནས་རྒོད་ཚང་པ་མགོན་པོ་རྡོ་རྗེ་ཁོང་དེ་ནས་གང་སྒོ་བྲག་ཚང་ཅན་ནས་རྒོད་ཚང་ཅན་ནས་བསྡད་ནས་བླ་མ་གསུང་དེབ་ཀྱི་བྲག་ཐམས་ཅད་སིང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 ་དེ་རྗེས་མ་རེད་དེ་བྲག་གི་རླུང་བྲག་དེ་ཚོ་བླ་མ་གི་གསུང་དེབ་གོ་ཧོ་དེ་ནས་ཅིག་ལབ་དང་། མ་རེད། དེ་ཚོ་དེ་གསོལ་བ་བཏབ་སྟེ་ཁོ་ཚོ་བསྡད་ཡོད་ལོ། དེ་ང་ཚོ་དེ་ཆོས་བརྒྱུད་དེ་རེད་ལེ། དེ་རེད། འཁོར་ལོ་བདེ་མཆོག་གི་ཉམས་ལེན་རེད། དེ་ནས་ལྷག་པར་དུ་དེ་ནས་ཐུན་བཞི་བླ་མའི་རྣལ་འབྱོར་དེ་འཁོར་ལོ་བདེ་མཆོག་གི་ཉམས་ལེན་གསོན་པོ་གསུངས་ཀྱང་རེད། གང་ཞིག་ལྷ་རེ་སྒོམ་ཡ་ཡོད་པ་དེ་ལ་འཁོར་ལོ་བདེ་མཆོག་ཡབ་ཡུམ་སྒོམ་དེ་རེད་དོ། རེད་བ། དེ་རེད། འཁོར་ལོ་བདེ་མཆོག་གི་དེ་ནས་ཉམས་ལེན་གཙོ་བོ་དེ་ག་རེ་རེད་ཟེར་དུས་ཐིག་ལེའི་ཉམས་ལེན་རེད། ཐིག་ལེ། ང་ཚོའི་རྩ་རླུང་ཐིག་ལེ་རྣམ་པ་གསུམ། མདོར་ན་ཆགས་ལམ་ལས་འདོད་ཆགས་ཀྱི་ཉམས་ལེན་དེ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཕག་མོ་ལ་ཡང་དམར་ཧྲེང་དམར་རྐྱང་མ་ཞིག་བསྒོམས་ནས་རྒྱན་ཆ་གཞན་དག་གང་མེད་ཟེར་ཏེ། མཁའ་འགྲོ་མ་བདུན་པོ་དེ་ཡང་དམར་ཧྲེང་དམར་རྐྱང་མ་རེད་ཚང་མ། དེ་དུས་དེ་ནི་འཁོར་ལོ་བདེ་མཆོག་གི་ཉམས་ལེན་ཐིག་ལེའི་ཉམས་ལེན་ཆགས་ཐུབ་རེད་དེ། ད་དེའི་རྒྱུ་མཚན་ལ་བརྟེན་ནས་དེ་ནི་ངས་དྲན་ངོ་རེད། དེ་ནི་ང་ཚོའི་ས་ཆེན་ལ་དེ་ནི་ད་གསང་སྔགས་ཀྱི་ཉམས་ལེན་ལ་དབང་སྔོན་དུ་འགྲོ་དགོས་ར། གང་ཡིན་ཟེར་ན་འཇུག་སྒོ་དབང་ར། གསང་སྔགས་ཀྱི་འཇུག་སྒོ། ང་ཚོ་ནང་པ་སངས་རྒྱས་པའི་འཇུག་སྒོ་དེ་སྐྱབས་འགྲོ་རེད་བ། གསང་སྔགས་ཀྱི་འཇུག་སྒོ་དེ་དེ་ནི་དབང་རེད་བ། དབང་གནང་དུས་ཀརྨ་པ་ཁྱུ་དབང་ནི་ཅིག་དེ་དེ་ནི་གནང་བསྡད་ཀྱི་ད་ལས་ཡོང་གི་མི་འཇོག་ལོ་རྒྱུས་དང་གནང་དེ་ད་དེ་འགྲིག་གི་ཡོད་ར། ཡིན་ནའི་ངས་བསམ་ན་འདི་ལ་འཁོར་ལོ་བདེ་མཆོག་ཡབ་ཡུམ་གང་ཡང་རུང་གི་དབང་གནང་དགོས་རེད། གང་ཞིག་ཁོ་རང་འཁོར་ལོ་བདེ་མཆོག་གི་ཉམས་ལེན་རེད། འདྲེ་ཞབས་ཏོག་མ་ནོར་བྱེད་ཡག་འོ་མ་ར་ཁོ་དེ་འཁོར་ལོ་བདེ་མཆོག་གི་ཉམས་ལེན་གསོན་པོ་གཙང་མ་གཙང་རྐྱང་རེད། དེ་འདྲ་ཡིན་པ་སོང་ཙང་འཁོར་ལོ་བདེ་མཆོག་གི་དབང་དེ་དགོས། ད་འཁོར་ལོ་བདེ་མཆོག་གི་དབང་དེ་ཞུས་དང་མ་ཞུས་ལབ་ན་དབང་བརྒྱ་ཆ་གྲབས་བྱེད་དགོས་རེད་ད་ང་ཚོ། ཡིན་ནའི་དབང་ཐོབ་ཡོད་མེད་གང་ཤེས་མ་ནོར་བ་ཞུས་རེད། ཨོ་དེ་འདི་དེ་ནི་ཐིག་ལེ་ཉམས་ལེན་ཟེར། ད་དེ་ཟེར་འདི་དེ་ནི་རླུང་གི་ཉམས་ལེན་དངོས་སུ་ཡོད། ཐིག་ལེ་ཉམས་ལེན་གྱི་ཁོ་རང་རྒྱུད་ཀྱི་དགའ་ལྡན་ཡིན་པ་དེ་ཡོད། དེ་ཡིན་དུས་ད་དུང་ད་ཁྱོད་རང་ཡོངས་རྫོགས་བསྐྱར་ཡོང་བ་ཡིན་ན་མཚན་བཅས་ཀྱི་རྫོགས་རིམ་དང་མཚན་མེད་ཀྱི་རྫོགས་རིམ་དང་ཆ་ཚང་ཚང་ཐུན་བཞི་གཅིག་གི་ནང་ལོགས་ལ་གོ་ཤེས་ན། ད་གོ་མ་ཤེས་ན་དེ་རེད་རོ། དེ་འདྲ་ཡིན་པ་སོང་ཙང་དེ་ནས་འདི་རྩ་བ་གསུམ་ཡོངས་རྫོགས་བསྐྱེད་རིམ་རྫོགས་རིམ་ཆ་ཚང་ཚང་གསུམ་གི་དེ་ནས་ངོ་མཚར་ཅན་གྱི་དེ་ཉམས་ལེན་ཞིག་རེད་འདུག་ད་ཧ་གོ་རིན་ཐང་ཞོག་ཤེས་ན། དེ་ང་ཚོས་རིན་ཐང་ཞོག་མ་ཤེས་ན་ད་ག་རང་ར་ངས་མ་དེ་ནས་ང་སྐྱོ་ར་དགོན་པ་རེད་ལས་སྐྱོ་ར་དགོན་པ་ལ་དཔེ་འདོན་རེད། དེང་སང་ཞེ་དྲག་མི་འདོན་ཆགས་ཏེ་གང་ཆགས་ཡག་མོ། ཁ་ཆེ་དེ་ཅི། དེ་ནང་ལོགས་ལ་དེ་ནས་ད་ཁ་སང་ངས་ལབ་སོང་བ། ཚོ་ལབ་ན་ལས་སི་བསྟན་འཛིན་རྡོ་རྗེ་གཏོང་གི་རེད་ལབ་གི་འདུག་ཟེར། དང་པོ་ཁོས་ལབ་གི་འདུག་ཟེར། ཀརྨ་པ་ལ་སུ་ཞུ་ཁ་གོ་ཧ་གོ་མ་སོང་འདུག་ཁོང་གིས་ང་ལ་ཚུར་ཁ་གྲག་གི་འདུག་ཁ་ཁྱབ་པོ། དེ་ངས་ཐུགས་ཀྱི་བླ་མ་རྣམ་རྒྱལ་དེ་ཐུང་ཤོག་ལབ་རེད་མ་གཏོགས་ཐུགས་ཀྱི་བླ་མ་ད་གསུང་མ་ད་ལ་ནས་པ་ཞིག་དེ་ངས་ཐུགས་ཀྱི་འདོན་གི་ཡིན་ཟེར་ལབ། གང་ཟེར་ལབ་ཡིན་ཟེར་དུས། ང་ཚོ་དེ་ནས་བླ་མ་ཀརྨ་པ་དེ་གལ་ཆེན་པོ་རེད་ལ། དེའི་གི་མཚན་སྔགས་ཀརྨ་པ་ཆེན་པོ་ཟེར་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། རེད་བ། ཀརྨ་ཆགས་མེད་ཀྱི་གསུང་བ་ལྟར་དུ་བྱས་པ་ཡིན་ན། དེ་ནས་སངས་རྒྱས་ཀྱི་བསྟན་པ་འཛིན་པའི་སྐྱེས་བུ་དེ་ནི་ཡོངས་རྫོགས་ཀྱི་མཚན་སྔགས་རེད་ལབ་ད། བླ་མ་སྤྱིའི་མཚན་སྔགས་རེད་ལབ་ད། དེ་ང་ཚོ་ལ་དཔེ་གལ་ཆེན་པོ་བྱིན་རླབས་ཆེན་པོ། དེ་རྩ་ཆེན་པོ་ར། ད་དེང་སང་འདོན་མཁན་ཉུང་དུ་ཉུང་དུ་འགྲོ་དུས་ང་ཚོ་ཀམ་ཚང་པ་གྲྭ་བཙུན་དུ་སུ་གི་ཀརྨ་པ་ཆེན་པོ་ཞིག་སོ་ཧོ་ད་ལས་ཞེ་དྲག་གོ་མྱོང་གི། རེད་བ། དེ་འདྲ་ཡིན་པ་སོང་ཙང་དེ་དེ་སོགས་ཅིག་ཅེས་འདོན་ཐུབ་ཅེས་སྲིད་ཙམ་ཡག་པོ་འདུག་ཟེར། དེ་ཐུགས་ཀྱི་གདམས་དགོས་ཡག་གི་དེ། དེ་ལ་ཐུགས་ཀྱི་ཐུགས་ཀྱི་ཟེར་ལབ་བསྡད་ཡག་དེ། དེ་ཐུགས་ཀྱི་བླ་མ་རྣམ་རྒྱལ་གྱི་དཔེ་ཆ་དེ་མགོ་དེ་ཉིད་ལ་ཡིག་ཆུང་ཞིག་བཞག་ཤིག་ད། དམིགས་རིམ་ཡིག་ཆུང་ཞིག་བཞག་ཤིག་ད། དེ་ལ་ཐུན་བཞི་ལ་ཉམས་སུ་བླང་བར་བྱའོ་ལབ་ད་དེའི་རྟགས་ཡིན་ཟེར་བ། འདི་ལ་ཐུགས་ཀྱི་ཐུགས་ཀྱི་ཐུགས་ཀྱི་ཟེར་ལབ་བསྡད་ཡག་དེ་ཁོ་རང་དེའི་རྟགས་ཡིན་ཟེར་རེད། དེ་མ་གཏོགས་ཀ་མིང་མ་འདྲ་བ་མ་འདྲ་བ་ཡོད། ད་མིང་མ་འདྲ་བ་ཡོད་དུས་ངས་འདི་ནས་གཅིག་བཞག་ཤིག་ད། འདི་ག་བ་ནས་ཀོ་པི་བྱས་ཡོང་བ་ཡིན་ཟེར་དུས། འཇམ་མགོན་རིན་པོ་ཆེའི་གདམས་ངག་མཛོད་སྒྲིག་པའི་སྐབས་སུ་ཀམ་ཚང་གི་ཉམས་ལེན་ནང་ལོགས་ལ་ཐུགས་ཀྱི་བླ་མ་རྣམ་རྒྱལ་བཞག་ཡོད་ད། དེའི་གི་མིང་དེ་ཉིད་ལ་ཁོང་གིས་འདི་བྲིས་ཤིག་ད། དཔལ་ཀརྨ་པ་ཆེན་པོ་ལ་བརྟེན་པའི་ཐུགས་ཀྱི་བླ་མ་རྣམ་རྒྱལ་ཟེར་བྲིས་ད། དེ་ངས་འདི་ནས་ཚུར་བཀོད་ཡིན་མ་གཏོགས་པ་གི་དང་པོ་ནས་མིང་གཅིག་གྱུར་ཞིག་ཡོད་མ་རེད། དེའི་རྒྱུ་མཚན་དེ་ནི་མིང་རིང་རིང་ཐུང་ཐུང་མང་པོ་འདུག་རེད་བ། དེ་རྗེས་སུ་བྲིས་པ་ཡིན་པ་སོང་ཙང་དེ་རེད། དེ་རེད། དེ་གི་བཤད་པ་ཟེར། ད་དེ་ནས་འདི་ན་མིང་དེ་ལ་ནོར་བུ་འབར་བ་ཟེར་བ་ད། ད་དེ་ངས་བཏགས་པ་སྐད་ཆ་ར། ད་དེ་འགྲེལ་པ་དེ་མིང་དེ་རེད་བ། ནོར་བུ་འབར་བ་ཟེར་ཡ་དེ་གང་བཏགས་ཡིན་ཟེར་དེ་བསམ་མནོ་མང་པོ་བཏང་ནས་དེ་ནས་རྗེས་མ་ལ་དེ་ནས་མཆོག་གི་དངོས་གྲུབ་ནོར་བུ་འབར་བ་བསྣམས་ཟེར་བ་ཞིག་ཡོད་བ། ཁོ་རང་ཐུན་བཞི་ཁོ་རང་ནས་ཚིག་ཞིག་ཡོད། དེ་ཡག་ཁོ་རང་དེ་ནས་ཕར་བཞག་ཡ། དེ་ཡག་པོ་འདུག་བསམ་སོང་། མཆོག་ཐུན་མོང་གི་དངོས་གྲུབ་ནོར་བུ་འབར་བ་བསྣམས་ཟེར་ཡ་དེ་ཡག་པོ་འདུག་བསམ། དེ་ངས་ཡག་འགྲིག་གི་ཤེས་སོང་བ་ཞུགས་སོ་ཅི་ཡ་ད་མིང་དེ་ད་འགྲེལ་པ་ཡིན་ད། དེ་ནས་ན་མོ་གུ་ར་ཝེ་ལབ་རེད། ད་དེ་ཡང་ཐུགས་ཀྱི་བླ་མ་རྣམ་རྒྱལ་ཁོ་རང་གི་མགོ་དེ་གཞན་གྱི་ལ་ད་དེ་དེ་ན་ཕར་བཞག་ཡིན། དོན་རྩ་རྡོག་རྡོག་བླ་མ་ལ་ཕྱག་འཚལ་ལོ་ཟེར་རྒྱ་གར་གྱི་སྐད། འདི་སཾ་སྐྲྀ་ཏའི་སྐད་རེད་ལེ། དེ་ང་ཚོ་ཡོད་ན་བདེ་བ་གས་དང་པོ་སངས་རྒྱས་ཆོས་གསུང་དུས་སཾ་སྐྲྀ་ཏ་གསུངས་རེད་ལབ་ད། དེ་དེ་ཡིན་ས་མ་རེད་འོ། ཡིན་དེ་ཡིན་ས་མ་རེད་བསམ་ས་འདུག་གང་ལྟར་རྗེས་མ་སཾ་སྐྲྀ་ཏ་གི་སྐད་དེ་ལེགས་སྦྱར་ཟེར་ཡ་དེ་རེད་བ། ལེགས་སྦྱར་ཟེར་ཡ་དེ་ཚིག་སྐད་ཚང་མ་ལ་ཡོད་ཡིན་པ་ནི་ང་ཚོ་བོད་སྐད་ལ་ཡོད། ད་ལྟ་དཔེ་ཆ་ཙམ་སྙན་ངག་བྲིས་ད་དེ་བོད་སྐད་ཀྱི་ལེགས་སྦྱར་རེད། ནམ་རྒྱུན་སྐད་ཆ་བཤད་བསྡད་ད་དེ་བོད་སྐད་ཕལ་སྐད་རེད། ཕལ་པའི་སྐད་རེད། དེ་ཁོ་རང་ཉིད་ཏོག་ཙམ་འདྲ་གི་མ་རེད། རྒྱ་གར་ལ་དེ་འདྲ་ད་རྗེས་མ་དེ་ཡིན་དུས་དེ་ནས་ཡོད་ན་དེ་བས་ཀྱི་དཔེ་ཆ་དང་ཚང་མ་ལེགས་སྦྱར་སྐད་སྦྱོར་ཤག་རེད་ཟེར། ཕལ་སྐད་དེ་སྦྱོར་ཤག་རེད་ལབ་ད། གང་ལྟར་དེ་ནས་དེ་ལེགས་སྦྱར་གྱི་སྐད་རེད། རྒྱ་གར་གྱི་ད་ལེགས་སྦྱར་གྱི་སྐད་ཟེར་ཡ་དེ་རྒྱ་གར་གྱི་མཁས་པ་ལ་གྲགས་པའི་སྐད་རེད། ཕྱི་ནང་གཉིས་ཀ་མཁས་པ་ལ་སྒྲ་ཚད་ཟེར་དུས་སྒྲ་དང་ཚད་མ་ལ་མཁས་ན་མཁས་པ་ཚད་ལས་ཤོར་རེད། དེ་ལེགས་སྦྱར་གྱི་སྐད་དེ་རེད་བ། བླ་མ་ལ་ཕྱག་འཚལ་ལོ་ཟེར་བ་ཞིག་རེད། དེ་འདི་བཞི་པ་དགོས་ཆེད་ཀྱི་སྒྲ་རེད་ལབ་ད་དེ་བ་ཡ་ཟེར་རྒྱབ་ད་དེ་རེད། དེ་ཅི། ད་དེ་ནས་འདི་ཚིག་སྐད་དེ་ངས་བྲིས་དུ་རོ། མཁྱེན་བརྩེ་ནུས་པའི་ཡོན་ཏན་རྨད་བྱུང་གིས་ལབ་རེད། མཁྱེན་བརྩེ་ནུས་པའི་ཡོན་ཏན་རྨད་བྱུང་གིས་ལབ་རེད། ད་འདི་དེ་ནས་སྤྱིར་བཏང་རྒྱལ་དབང་ཀརྨ་པ་དག་ལ་མཁྱེན་པ་ག་འདྲ་ཡོད། བརྩེ་བ་ག་འདྲ་ཡོད་ཟེར། འདི་མཁྱེན་པ་དང་བརྩེ་བ་ཟེར་བ་བཤད་ཡ་ད། འདི་དེ་ནས་སྟོན་པ་གི་ཡོན་ཏན་ཆེ་ཤོས་རེད། སྟོན་པ་བླ་ན་མེད་པ་ཡིན་པ་ལ་ཁྱད་ཆོས་འདི་གཉིས་དགོས་རེད། སྟོན་པ་ཟེར་དུས་ལམ་སྟོན་མཁན་ལབ་རེད་ལ་ཡང་འཇིག་རྟེན་བྱེད་པོ་མ་རེད་ལ། རེད་བ། དེ་ནས་སངས་རྒྱས་དེ་ནང་པ་སངས་རྒྱས་པ་གི་དེ་ནས་བདེ་སྡུག་གི་བྱེད་པོ་མ་རེད། ནང་པ་སངས་རྒྱས་པ་གི་སངས་རྒྱས་དེ་ག་རེ་རེད་ཟེར་ན་དགེ་སྡིག་བླང་དོར་གྱི་གནས་སྟོན་མཁན་གྱི་སྟོན་པ་ལ། དེའི་རྒྱུ་མཚན་དེ་ནི་སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ་ལ་ལམ་སྟོན་ཟེར་དེ་འདི་དགེ་བ་རེད། འདི་སྡིག་པ་རེད། ལམ་སྟོན་དེ་ཅིག་ཡོང་རེད་དེ་དེ། ཨོ་དེ་ཡིན་དུས་དེ་ནི་དེ་གི་སྟོན་པ་བླ་མེད་ཁྱད་པར་ཟད་པ་ལ་མཁྱེན་བརྩེ་གཉིས་དགོས་རེད། མཁྱེན་པ། མཁྱེན་པ་དགོས་རེད། དང་པོ་ང་རང་ཤེས་དགོས་རེད། གོ་ཆོག་གི་མ་རེད། བརྩེ་བས་གོ་ཆོག་གི་མ་རེད། ཐུ། ང་དེ་ནས་དཔེ་ཆ་ལྟ་འགྲོ་གི་ཡོད་ཟེར། ང་དེ་ནས་སེམས་ཅན་རྫི་བོ་རེད་བ། སེམས་ཅན་རྫི་བོ་ཡིན་དུས་རྗེས་མ་དཔེ་ཆ་ལྟ་ལ་འགྲོ། རྒྱ་སྐད་རྒྱ་ཡིག་མ་ཤེས་དཀའ་ལས་འཕྲད་དུས་དེ་ནས་ང་སྔོན་མ་ཆུང་ཆུང་དུས་གང་བྱས་ནས་སློབ་གྲྭ་ལ་མ་བཏང་རེད་ལབ་ཡིན་ཕ་མ་ལ། ཕ་མས་ག་རེ་ལབ་སོང་། ཨ་ཉོག་ཁྱོད་རང་བརྩེ་བ་ཟེར་ནས་མ་བཏང་རེད་ཟེར། སློབ་གྲྭ་ནས་མ་བཏང་བའི་རྒྱུ་མཚན་དེ་བརྩེ་བ་ཟེར། དེ་དེ་མཁྱེན་པ་དང་བརྩེ་བ་གཉིས་ཀ་དགོས་རེད་མ་གཏོགས་པ་གི་བརྩེ་བ་གཅིག་པུ་གི་ཕན་ཐོགས་དགོས། དེ་འདྲ་ཡིན་པ་སོང་ཙང་དང་པོ་མཁྱེན་པ་དགོས་རེད། དེ་ཡིན་དུས་དེ་ནས་ང་ཚོ་སངས་རྒྱས་ཤཱཀྱ་ཐུབ་པ་ལ་ཇི་ལྟར་མཁྱེན་པ་དང་ཇི་སྙེད་མཁྱེན་པ་གཉིས་ཡོད་རེད། ཇི་ལྟར་མཁྱེན་པ་ཟེར་ཡག་དེ་སྟོང་ཉིད་རྟོགས་པའི་བློ་དེ་ལ་ལབ་རེད། ཇི་སྙེད་མཁྱེན་པ་ཟེར་དུས་རྒྱུ་འབྲས་ཀྱི་ཆོས་ཀྱི་རྣམ་གཞག་ཀུན་རྫོབ་བདེན་པ་ཤེས་པ་དེ་ལ་ལབ་རེད། རེད་བ། དེ་ཚོ་ལ་ལབ་རེད། ཨོ་ཇི་ལྟར་མཁྱེན་པ་མཁྱེན་དེ་མཁྱེན་པ་ཉིད་ཕུན་སུམ་ཚོགས་པ་ཡོད་པ། མཁྱེན་པ་ཕུན་ཚོགས་མེད་ན་མི་ལ་ལམ་སྟོན་ཟིན་ཤེས་གི་མ་རེད། དེ་འདྲ་ཡིན་པ་སོང་ཙང་མཁྱེན་པ་ཟེར། དེ་ནས་བརྩེ་བ་ཕུན་སུམ་ཚོགས་པ་ཞིག་དགོས་རེད། བརྩེ་བ་ཕུན་སུམ་ཚོགས་པ་ཡོད་མེད་ན་གཞན་ལ་ལམ་སྟོན་བྱེད་གི་མ་རེད། རེད་བ། དཔེར་ན་དེང་སང་ཚོང་པ་དང་བཟོ་གྲྭ་དང་། བཟོ་གྲྭ་ད་ལྟ་ཁྱེད་ཚོ་ས་མྱོང་གི་རེད། དེ་ནས་ཕི་ཛ། ཕི་ཛ་གི་རྫས་བརྡབ་ཡག་དེ་མི་གཅིག་གིས་བཙོང་འདུག་རེད་ཟེར། དེ་རྐང་པ་ནས་མ་གཏོགས་གཞན་དག་ལྷོད་གི་མ་རེད་ལབ་ད། ད་ག་ན་ཡོད་ཀོ་ཀོ་ཀོ་ལ་ཞིག་འཐུང་ཡག་ད་དེ་ལ་རྫས་ཤིག་བཏབ་ཡག་རེད་ཟེར། ཀི་མི་ན་ཡིན་ན་མི་ཤེས་ཅིག་རྫས་ཤིག་ལབ་ད་དེ་ཉོ་དེ་ལས་མ་གཏོགས་པ་གི་དེ་ནས་མི་དེ་བཟོ་ཆོག་གི་མ་རེད་ལ། ལྷོད་པ་ལྷོད་པ་མི་ད། གང་ཡིན་ཟེར་ན་བརྩེ་བ་ཡོད་མ་རེད། ཁོ་རང་ཚོང་དོན་དག་མ་གཏོགས་པ་དེ་འདི་ལྷོད་གི་མ་རེད། དེ་ཡིན་དུས་གཞན་དག་ལ་ཕྱིན་ཅི་མ་ལོག་པ་ལམ་སྟོན་ཟད་པར་ཟད་པ་ལ་དང་པོ་ང་རང་གིས་ཤེས་དགོས་རེད། གཉིས་པ་ཕ་རོལ་པོ་དེ་ཉིད་ལ་བརྩེ་བ་ཟེར་ནས་ཡང་དག་པ་ཞིག་སློབ་རོགས་ཟེར་དགོས་རེད། དེ་ཤེས་དགོས་རེད། དེའི་གི་སྟེང་དེ་ཉིད་ལ་དེ་ནི་ལམ་སྟོན་ཟིན་ཐུབ་པ་གི་ནུས་པ་དེ་དགོས་རེད། སྐད་ཤེས་ནས་ད་ལྟ་ཁྱེད་རང་ཚོ་བོད་སྐད་ཤེས་པ་ཡིན་པ་སོང་ཙང་ངས་ད་ལྟ་ཏག་ཏག་བཤད་དགོས་རེད། མ་གཏོགས་པ་གི་གཞན་དག་རྒྱ་འདྲ་བོ་དབྱིན་ཇི་འདྲ་བོ་རྒྱ་གར་འདྲ་བོ་ལ་ཐུག་ན་ང་ནི་ལྐུགས་པ་ལྐུགས་རྐྱང་རེད། ནུས་པ་ཡོད་མ་རེད་དེ། ཅིག་བཤད་ས་ལ་ནུས་པ་ཡོད་མ། ད་གང་བྱེད་དགོས་རེད། གཞན་དག་ཕར་ཞོག་ང་རང་ཟ་ཁང་ནང་ནས་ཁ་ལག་ཐུབ་མི་འདུག་གོ་དེ། ཐུབ་གི་མ་རེད། དེ་ཡིན་དུས་ནུས་པ་ཡོད་དགོས་རེད། དེ་དེ་རྒྱ་སངས་རྒྱས་ཀྱི་ཆོས་བཤད་དུས་ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད་ཟེར་དུས་ཚང་མ་སྐད་དེ་ནི་སྐད་ཤེས་ནས་བཤད་ཐུབ་ཡག་གི་ནུས་པ་ཡོད་ར། སངས་རྒྱས་ལ་སྐད་སྒྱུར་དགོས་མ་རེད། ནུས་པ་ཡོད་རེད། འོ་དེ་འདྲ་ཡིན་དུས་དེ་ག་རེ་ཡིན་ན་ནུས་པ་དགོས་རེད་ལས། འོ་ད་དེ་གསུམ་དེ་ཡོན་ཏན་ཕུན་སུམ་ཚོགས་པ་རེད། ཁྱད་ལས་ནུས་པའི་ཡོན་ཏན། དེ་སངས་རྒྱས་ཀྱི་ཁྱད་ཆོས་དེ་ཚོ་ཕུན་སུམ་ཚོགས་པ་ཞིག་ཀརྨ་པ་ལ་ཡོད་རེད་ལབ་རེད། ད་དཔེ་ཆ་ནང་དེ་འདྲ་བྲིས་ད། དེ་རེད་ལས་མ་གཏོགས་པ་ག་ཡང་བླ་མ་ལ་ཡོན་ཏན་ཡོད་པ་ཞིག་མཐོང་བར་ཟད་པ་ལ་ང་རང་ལ་ཡོན་ཏན་ཡོད་དགོས་ར་ཐུགས་ཤེས་ནས་མཐོང་རེད། ང་རང་ལ་དད་པ་མི་དགོས་ཡོང་ན་བླ་མ་ལ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཟེར་དེ་མཐོང་རེད། ང་རང་ཕྱིན་ཅི་ལོག་པ་བློ་ཕྱིན་ཅི་ལོག་པ་ལྷད་ཡོང་པ་གནས་སྐབས་སུ་བླ་མ་ལ་སྐྱོན་ཅན་མ་གཏོགས་མཐོང་གི་མ་རེད། རེད་བ། དེ་འདྲ་ཡིན་པ་སོང་ཙང་ང་སྐྱོན་ཅན་ཡིན་མ་གཏོགས་སྐྱོན་མེད་མ་ཡིན་པའི་རྒྱུ་མཚན་དེ་ལ་ཡང་དག་མཐོང་གི་མ་རེད། ད་ག་པ་ཞིག་ན་འདི་འདྲ་བྲིས་འདུག་ཟེར་གི་རེད་བ། ཡ་ཁྱེད་ནི་ཡོན་ཏན་མེད་ཚོགས་ཀྱིས། ད་དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ལས་ཀ་ག་རེ་ལ་ཡིན་ཟེར། འགྲོ་ཁམས་སྒྲོལ་ཟེར་ཡ་དེ་ཟེར་ཡ་རེད་ད། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དེ་ནི་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་ཕར་བྲལ་བཅུག་པ། དེ་མ་གཏོགས་འཁོར་བ་གནས་ལ་བསྡད་ནས་བདེ་བ་རྩ་བ་ནས་མེད་ཡིན་ཟེར་རེད་ལེ། ལྕགས་སྲེག་གི་ཁང་པ་ལ་དཔེ་བླངས་དང་། ལྕགས་སྲེག་གི་ཁང་པ་ལ་དཔེ་བླངས་དུས་ལྕགས་སྲེག་གི་ཏོག་ལ་སོང་ན། ཁང་པ་གི་ཏོག་ལ་སོང་ན་འདྲ། བལ་ལ་སོང་ན་འདྲ། སྨད་ལ་སོང་ན་འདྲ། ཚིག་མི་ཡོང་སའི་ས་ཆ་ཡོད་མ་རེད། དེ་ནང་བཞིན་འགྲོ་བ་རིགས་དྲུག་གི་སྐྱེ་བ་ག་བ་བླངས་སོང་བ་ཡིན་ན་ཡང་ནི་སྡུག་བསྔལ་མ་གཏོགས་བདེ་བ་རྩ་བ་ནས་ཡོད་མ་རེད་ཟེར་ནས། དེ་ནས་མདོ་དྲན་པ་ཡང་ནས་ཡང་ནས་འཁོར་བར་ཁབ་ཀྱི་རྩེ་ཚ་བའི་བདེ་བ་ནམ་ཡང་ཡོད་མ་རེད་ཟེར། འཁོར་བ་གནས་ལ་ཁབ་རྩེ་བཙུགས་ས་གི་ས་ཆ་ཙམ་ཞིག་གི་བདེ་བ་ཡོད་ས་ཆ་ཡོད་མ་རེད་ལབ་དང་། རེད་བ། ཨོ་དེ་འདྲ་ཡིན་པ་སོང་ཙང་དེ་སྡུག་བསྔལ་དེ་ཡིན་གྱི་ར་ཡ། དེ་ང་ཚོ་མིའི་འགྲོ་བ་བདེ་འགྲོ་མཐོ་རིས་ཀྱི་མིའི་འགྲོ་བ། དེ་ནས་ཚོར་བ་གི་སྟེང་ནས་བསམ་བློ་བཏང་བ་ཡིན་ན། དེ་ནས་འགྲོ་བ་རིགས་དྲུག་གི་ནང་ནས་ཡག་ཤོས་དེ་ལྷ། སྡུག་ཤོས་དེ་དམྱལ་བ་རེད། རེད་བ། དེ་ནས་རིག་པ་གྲུང་ལུགས་ཀྱི་སྟེང་ནས་བསམ་བློ་བཏང་བ་ཡིན་ན། རིག་པ་གྲུང་ལུགས་ནས་བསམ་བློ་བཏང་བ་ཡིན་ན་སྡུག་ཤོས་དེ་དུད་འགྲོ་རེད། དོན་དུ་འགྲོ་འོང་སྒོ་སྐྱེས་ནང་ནས་བཤད་ཡོད་རེད། དུད་འགྲོ་གཏི་མུག་ཆེ་བས་དམན་པ་ཡིན་ལབ། འགྲོ་བ་རིགས་དྲུག་འདི་སྡུག་ཤོས་རེད། རིག་པ་གྲུང་ཤོས་དེ་མི་རེད། མི་དྲན་དགུ་དྲན་ཚང་མ་མགོ་ཚོགས་འདི་གི་དྲན་ནས། མི་ཟིག་དགུ་ཟིག་ཚང་མ་ཟེར་ནས་འཛམ་བུ་གླིང་ལྟོ་གྲབས་ལྟོ་གྲབས་ཟེར་ནས་བསྡད་འདུག་རེད་ད། ད་ཚང་མ་ཟེར་འདི་མགོ་ཚུགས་ཚུགས་ཅན་དེ་དེ་སུ་ཁོ་རེད་ད། དེ་ཟེར་ངས་དྲན་གི་འདུག་དེང་སང་ཨ་མི་རི་ཀ་ནས་མི་མང་པོ་ཞིག་དཔེ་དེ་ད་ཏན་ཏན་ཁོ་ཚོ་གི་ཅན་བཟོ་ཚར་རེད། མི་འཕྲུལ་ཆས་གི་མི་བཟོ་ཚར། ད་ལས་ཀ་ལས་མཁན་དགོས་གོ་བ་དེ་དཔེ་ཡིན་དགོས་རེད། སྔོན་མ་དཔེ་མ་རེད། གང་ཟེར་དཔེ་མ་རེད། ཁོ་ཚོ་ལས་ཀ་ལས་མཁན་དགོས་རེད། རེད་བ། ང་རང་བསམ་ཚུལ་རེད། དེ་འདི་མི་ཟིག་དགུ་ཟིག་ཚང་མ་ཟེར་ནས་གཅིག་ཟེར་ནས་རྗེས་མ་ང་ཚོས་ད་ལྟ་དུད་འགྲོ་དེ་ཚོ་བེད་སྤྱོད་བ་སོགས་ལ་སོགས་པ་བེད་སྤྱོད་བཏང་བ་ནང་བཞིན་འཕྲུལ་ཆས་གི་ཚུར་མི་བེད་སྤྱོད་བཏང་ཡ་ཉེན་ཁ་རེད། དཔེ་མི་སྲིད་ཤེས་མ་སོང་། འོ་ད་ཚོ་ཚང་མ་མིས་བཟོས་ནས། ལྷ་ཡིས་བཟོས་མ་རེད། ཀླུ་ཡིས་བཟོས་མ་རེད། རྒྱ་གར་ལ་དེ་ནས་ལྷ་བ་སོགས་ལ་སོགས་པ་སྤྲང་མོ་བཤད་ཡ་ཡོད་དེ་བཟོས་ཡོད་པ་གཅིག་ཏུ་ཡང་རེད་བ། དེ་ནས་ཁ་ཅིག་ལ་ཨ་ལགས་ལབ། དེ་ནས་ཨ་ལགས་གང་ཡིན་གོ། གཅིག་ཟེར་བ་ཞིག་ཤོད་ཟེར། ཅི་ལ་ལ་ལས་གོང་ལ་ཡོད་མ་རེད་ཟེར་བ་ཞིག་བཤད་ཡ་ད། བཤད་ཡ་ད། ཡིན་ནའི་བཟོས་བཞག་པ་གཅིག་ག་ཐུག་ཡ་ཡོད་མ་རེད་ད། མིའི་མགོ་ཐོག་ནས་བཟོས་རེད། རིག་པ་གྲུང་ཤོས་མི་རེད། སངས་རྒྱས་ཤཱཀྱ་ཐུབ་པ་གི་མཆོག་གི་སྤྲུལ་པ་སྐུ་དེ་མིའི་འགྲོ་བ་ལ་བསྟན་དགོས་པའི་རྒྱུ་མཚན་དེ་རེད་ཟེར། མགོ་ཐོག་འདི་རིག་པ་གྲུང་ཐག་ཆོད། དེ་ནང་ནས་རྒྱ་གར་ལ་དེ་བསྟན་དགོས་ཡ་གི་རྒྱུ་མཚན། རྒྱ་གར་ཁོ་རང་ཚོ་དེ་སྒོམ་དྲང་མོ་རྒྱག་གི་དང་སློབ་སྦྱོང་དྲང་མོ་བཟོ་གི་དང་། དེའི་རྒྱུ་མཚན་ལས་དེ་ནས་དེ་སངས་རྒྱས་ཕེབས་དུས་ཁོ་རང་ཆ་རྐྱེན་བཤད་ཆོག་ཆོག་ག། སྒོམ་རྒྱོབ་ཟེར་ནས་གསར་པ་སློབ་དགོས་ན་དཀའ་ལས་དྲང་མོ་རེད། ཁོ་རང་ཚོ་ན་རྒྱག་བསྡད་གི་དང་། དེ་ཏོག་ཙམ་ལམ་སྟོན་ཟེར་དུས་ད་ག་རང་ད་ག་རང་དྲན་དགོས་གི་རེད་ཁོ་ཚོ། དེ་ད་ག་ནང་བཞིན་འཇིག་རྟེན་སྤང་ཡག་གི་སྐོར་དང་མི་གཞན་དག་ལམ་སྟོན་ཟེར་གི་ན་དཔེ་མི་སྲིད་དཀའ་ལས་རེད། རྒྱ་གར་རེད་མི་གདའ། ཁོ་རང་ཚོ་དེ་ཀུན་ནི་རབ་བྱུང་གདའ། དེ་ཁོ་སྲིད་ཆོག་ཆོག་ག། དེ་ན་པ་སོ་ཆོག་ཆོག་ག། ཁ་ཤས་མ་གཏོགས་བཤད་དགོས་མ་རེད། བཟོ་བཅོས་ཁ་ཤས་མ་གཏོགས་རྒྱག་དགོས་མ་རེད། དཔེར་ན་དགེ་ཕྲུག་དེ་ཚོ་གཏོར་མ་བཅག་དེ་ཏོག་ཙམ་མ་འགྲིག་པ་ཡོད་ན་མཆོད་དཔོན་དེ་ཚོ་གི་ཏོག་ཙམ་ཙེ་ཙེ་ཙེ་དེ་ཏག་ཏག་འགྲིག་འགྲོ་གི་གདའ། མང་པོ་བཟོ་དགོས་མི་གདའ། དེ་ནང་བཞིན་ཞིག་རྒྱ་གར་ལ་ཆགས་དེ་དང་དེ་སངས་རྒྱས་ཤཱཀྱ་ཐུབ་པ་དེ་ནི་རྒྱ་གར་ལ་ཕེབས་རེད་རོ། ཨོ་དེ་དེ་མི་ཡི་ཡུལ་ལ་དེ་འདྲའི་ཟེར་ནས་མཆོག་གི་སྤྲུལ་པ་སྐུ་དེ་ཕེབས་ཁོ་རེད་ལེ། ཨོ་དེ་ཡིན་དུས་དེ་ནས་ཁོ་ཚོ་དེ་ནི་པ་དེ་ནས་མི་ཡི་འགྲོ་བ་དེ་ཚོ་ཞེས་དེ་མི་ཡི་འགྲོ་བ་ལ་ད་ལྟ་ངས་བཤད་དགོས་རྒྱུ་མཚན་མི་ཡི་འགྲོ་བ་བདེ་འགྲོ་དང་དེ་འདྲའི་མཆོག་ཏུ་གྱུར་པ་རེད་ལེ། སྡུག་བསྔལ་ག་ཚད་དེ་རེད་བ། ཅིག་ཤེས་ཡ་འོ་རེད། ང་དེ་ག་ས་ག་འགྲོ་དེ་རེད། འགྲོ་བསྡད་པའི་གནས་སྐབས་སུ་ས་ཆ་ལ་ཚུགས་པོ་ཁ་ཤས་རྐང་པ་ན་དག་པ་དེ་ཚོ་གི་ཅིག་ཐོག་ཚུགས་ཅིག་ཤེས་སོང་། སྡུག་བསྔལ་གྲང་མོ་གི་བཤད་སོང་། གཉིད་མ་ཧོ་གི་དཀའ་ངལ་ཚོ་ཅིག་བཤད་སོང་། ང་ནི་ང་རང་དགའ་ན་ཙི། ང་རང་ལ་རྒྱུ་དཔལ་འབྱོར་གང་ཡང་མེད། སྐྲག་པོ་ཡིན་པ་དེ་གཉིད་གཅིག་པོ་ཁོ་དེ་འདྲ་སོང་ན་རེད་ད་ས། ཕར་འགྲོ་ས་དེ་གཅིག་ཏུ་ཕར་འགྲོ་ས། སྲིད་ནི་ཁ། དེ་ནས་ཁ་ཁ་དེ། དེ་ནས་དབུགས་བཤང་ཡ་ཡོད་པ་རེད་ལ་ཆགས་སོང་། འདྲ་མི་འདྲ་གཉིས་དེ་དག་དགོངས་ཀྱི་ཅི་ཚོད་དེ་འདྲ་གཏོང་གི་ཡོད་ར། ངས་གློག་བརྙན་འཁྲབ་མཁན་གྱི་བུ་བུ་མོ་དེ་ཚོ་ལྷ་འདྲ་བོ་མ་གཏོགས་མི་འདྲ་བོ་ཁྱོན་ནས་མཐོང་མེད། ཧོང་ཀོང་ནས་བུ་མོ་ཞིག་ཐོབ་སོང་ཁ་ཁ། ཐོག་མ་གློག་བརྙན་འཁྲབ་མཁན་རེད་ཟེར། ཡིན་གྱི་རེད། སྐད་གྲགས་ཆེན་པོ་དང་ག་ཚད་ཡིན་མིན་ཧ་མ་གོ། ད་མོ་ཁྱོ་ག་ཞིག་ཡོད་ཁ་བྲལ་སོང་ཟེར། ད་ནི་བུ་མོ་ཞིག་མཉམ་དུ་ཆང་ས་བརྒྱབ་འདུག་འགྲིག་གི་རེད་པས་ལབ་འདུག་རེད་རེད་ལབ། མ་འགྲིག་པ་གང་མིན། ཁྱོད་རང་འགྲིག་དང་འགྲིག་གི་རེད་ལབ། དེ་ང་གང་ལབ། ཁོ་ཚོ་དཀའ་ངལ་དེ་འདྲ་བཤད་ཡ་འདུག་ཁོ་ཉོ་རྒྱུ་ཅི་ཁ་ལས་བཤད་ཡ་འདུག་དེ་འདྲའི་དེ་འདྲ་རེད། འདི་ད་ད་སོགས་ལ་དེ་འདྲ་ཡོད་ན་དཀའ་ངལ་ཡོད་ན་དེ་ང་ཚོ་ལ་དཀའ་ངལ་ཡིན་པ་ཞིག་དཀའ་ངལ་དེ་དེ་འཁོར་བ་དེ་གང་སྟེང་འོག་རེད་ཟེར་དུས། འཁོར་བ་ཟེར་ཡ་དེ་སྡུག་བསྔལ་རྒྱ་མཚོ་ཡིན་དུས་དེ་ག་བ་ལ་སོང་ན་འཁོར་བ་ལས་མི་ཐར་བ་ཞིག་མ་རེད། སྡུག་བསྔལ་མེད་པ་ཞིག་ཐབས་ཤེས་ཡོད་ས་མ་རེད། ང་ད་ཁ་ཁོ་ཧ་ལས་འདུག་འདུལ་བ་ནང་ལ་སངས་རྒྱས་ཀྱིས་བཤད་ད་ལ་ད་ཁོ་བོ་རྒས་ཤིང་འཁོགས་ནས་ལབ་འདུག་ག་དེ་མང་པོ་ཞིག་ཡོང་གི་མ་རེད་ལབ་འདུག་སངས་རྒྱས་རྒས་ཤིང་འཁོགས་ལབ་ད་ལ། ཁོ་རང་གསལ་པོ་གསལ་རྐྱང་འདུག་སྟེ། དེ་ནས་མི་ལ་རས་པ་རྩ་རླུང་འཁྲུལ་འཁོར་གྱི་བདག་པོ་སྤྲང་མོ་པ་དང་རྗེས་མ་རྒས། རིའི་མགོ་ལ་འཆམ་འཆམ་ལ་འགྲོ་འདུག་ཟེར་ཁྱོན་ནས་འགྲོ་མ་ཐུབ། གནམ་གྲུ་ནི་ཡོད་མ་རེད་དེ་གོ། དེ་ནས་ཡང་དེ་ཆིབས་རྒྱུག་བྱས་ཏེ་རི་གི་མར་མགོ་དམའ་དམའ་བཟོས་ནས་དེ་འགྲོ་རེད་ལབ་ཏུ་བྲིས་དང་། རྣམ་ཐར་དེ་ཚོའི་ནང་ལོགས་ལ། གང་ལྟར་མི་ལ་རས་པ་རྒས་འདུག་དེ་ནས་རྒས་ཡོང་གི་གནས་སྐབས་སུ་ལ་ག་འདྲ་དཀའ་ངལ་སྤྲང་མོ་རེད་རོ། ཁྱད་མཚར་སྤྲང་མོ་ཆགས་འགྲོ་བ་རེད། ང་གི་ཤེས་ཡ་དེ་སུ་དཔུང་རྒྱག་པ་ཤེས་ར། ལོ་འགའ་ཤས་90་ཡས་མས་ག་ཅིག་བསྡད་རེད། ལོ་ཚང་མ་བརྗེད་འགྲོ་གི་འདུག་ཟེར། ཚང་མ་བརྗེད་འགྲོ་གི་འདུག་ཟེར། ཤེས་ཡ་འོ་རེད། ད་ང་ཚོ་བརྗེད་འགྲོ་གི་རེད། ཨོ་ད་དེ་འདྲ་ཟེར་ནས་རྒས་པའི་སྡུག་བསྔལ་ལ་བལྟས་ནས་ཆེ་ལ་ནི་རུམ་བཏེག་ནོར་བུ་སྒྲོལ་མ་ཟེར་བ་ཨ་མ་རྒན་མོ་ཤོག་རེད། མོས་ལབ་གི་འདུག་དགའ་བ་ལབ་གི་འདུག་ཨ་ལ་ད་ང་ནི་མགྱོགས་པོ་ཤི་ཤོག་བསམ་སྨོན་ལམ་རྒྱག་བསྡད་གི་ཡོད་ལབ་སོང་། ཨ་ཤི་བ་ལ་སྡུག་བསྔལ་ཡོད་རེད་བ་ལ་ཡ། ཤི་བ་ལ་སྡུག་བསྔལ་ཡོད་རེད། རྒས་པའི་སྡུག་བསྔལ་ཆེ་ཐག་ཆོད་ནས་ཕར་ཤི་རོགས་ཟེར་ནས་ད་འགྲིག་ས་རེད་ལབ་སོང་། ཤི་བ་ལ་སྡུག་བསྔལ་ཡོད་པ་ང་ཧ་གོ་གི་ཡོད་ཟེར། ཡིན་ནའི་རྒས་པའི་སྡུག་བསྔལ་ཆེ་ཐག་ཆོད། ཕར་ཤི་རོགས་ཟེར་ནས་འགྲིག་ས་རེད་ལབ་སོང་། ཁོ་ཚོ་ཤེས་རེད། ང་ཚོ་ཚང་མས་ཤེས་རེད། ནོར་བུ་སྒྲོལ་མ་ད། ཨ་ནི་རྒས་པ་ཞིག་འོ་རེད་ད་ལབ་སོང་། ང་གཉིས་ཕ་ཡུལ་གཅིག་པ་རེད་ད། དངོས་དེ་ང་སྡུག་སྟངས་ཤེས་རེད། དེ་རེད། དེ་ན་དུས་སྡུག་བསྔལ་གང་འདྲ་བ་རེད། ད་དེ་ཡིན་དུས་གང་ལྟར་ང་ཚོ་ག་རེ་མ་དགོས་ག་རེ་བཟོས་ན་ཡང་སྡུག་བསྔལ་ཟེར་ཡ་དང་འཁོར་བ་ལས་མ་ཐར་གི་བར་དུ་སྡུག་བསྔལ་ཟེར་ཡ་དང་མི་འབྲལ་བ་དེ་གཏན་འཁེལ་རེད་ད། དེ་རེད། དེ་ནས་ད་ལྟ་ཁ་སང་གི་གནས་བརྟན་གྱི་རོགས་འགྲོ་སོང་སྐོར་དེ་སོང་དུ་ནི་བཞག་ད། ཡིད་བཞིན་ནོར་བུ་འདི་ད་ངས་ཡང་རྒྱུ་བདག་གཏོང་མེད་ད། ཕལ་ཆེར་གཏེར་སྒར་ལ་བཞག་རེད་ད། འདི་ཟེར་ཤེས་དུ་བཞག་ད། དེ་ད་ཁོ་ཚོ་ཤི་ཡ་འོ་མ་ལ། གནས་བརྟན་གྱི་རོགས་ད་ང་ཚོ་ཡིད་ཆེས་བྱེད་དགོས་རོགས་ད་ལྟ་བསྡད་འདུག་རེད། རྒྱལ་ཚབ་རིན་པོ་ཆེ་གསུངས་དུས་ངས་ལོ་རྒྱུས་ཅིག་དྲན་མ་སོང་། རྒྱལ་ཚབ་རིན་པོ་ཆེ་གསུངས་དུས་སངས་རྒྱས་སྐུ་གདུང་བཞུགས་ས་ལ་ཁོ་ཚོ་ཡོད་རེད་ཟེར་གི་འདུག་སྒྲ་གཅན་འཛིན་དུ་ཡོད་རེད། གཞན་དག་ཅིག་དྲན་མ་སོང་། སངས་རྒྱས་སྐུ་གདུང་བཞུགས་ཚར་བའི་རྗེས་སུ་དེ་ནས་འདི་ནས་སོང་འདི་ནས་མ་སོང་ཟེར་བ་མེད་པ་བརླག་སོང་རེད་ལབ་ད། ཁོ་ཚོ་ཅི་རུང་དེ་ད་ལྟ་བསྡད་འདུག་རེད། གང་ལྟར་བསྡད་འདུག་རེད། རེད་བ། བསྡད་འདུག་དེ་ཡིན་ནའི་ཚེ་རིང་པོ་དེ་ཁོ་ཚོ་ངོ་ལ་གཅིག་ལྟ་དང་ཁག་མིག་ཐམས་ཅད་དོང་ལ་བཏེགས། སྣ་ཐམས་ཅད་གཅིག་བཟོས་དང་། ཁོ་ཚོ་རྒས་ནས་འདི་འདྲ་ཆགས་རེད་མ་གཏོགས་གཞོན་པོ་སྐྱེས་འདུག་ནས་འདི་འདྲ་ཡོད་མ་རེད་ལབ་ཁོ་ཚོ། དེ་ཡིན་དུས་ཚེ་རིང་པོ་ལ་རྒས་མི་འགྲོ་བ་ཞིག་སྲིད་གི་མ་རེད། དེ་འདྲའི་སྡུག་བསྔལ་དེ་ན་བ་སྡུག་བསྔལ་འཆི་བ་སྡུག་བསྔལ་ད་ལྟ་སུ་ལྟ་མང་པོ་བཤད་མ་དགོས་ཟེར། མ་བཤད་ཁྱེད་ཚོ་ལ་བློ་ལྡོག་གནང་གི་བཤད་ཤོག་ཟེར་གི་འདུག་ཡིད་བཞིན་ནོར་བུ་དེ་བཀའ་དང་དེ་བཏང་གི་འདུག་དེ་ང་རང་བློ་མ་ལྡོག་པ་ཞིག་ཁྱེད་ཚོ་གང་འདུག་བསམ་ཉན་གྱི་རེད།